བཀྲ་ཤིས་བདེ་ལེགས། དེ་རིང་ཡང་མེག་ཨབ་བྱུང་ལེ་ཞིག་ད་ཨ་ཅག་ཨ་ཅག་ད་དེ་རིང་གནམ་གང་གནམ་གང་ར། ཨ་ནི་གནམ་ཐང་རེད་ལ། ནས། བཀྲ་ཤིས་བདེ་ལེགས་མེ་བི་ལོག་ལ། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་སང་ཉིན་ལོ་གསར་རེད། ཚེས་པ་དང་པོ་ར། ཁ་སང་ནས་ང་ལས་ཀ་ལ་འགྲོ་གོ་ར། དུས་ཚོད་རག་གི་མི་འདུག་གནམ་གྱི་གཟའ་སྤེན་པ་སླེབས་ར། གཟའ་ཉི་མ། ད་དེ་རིང་གཟའ་ཟླ་བ་ལ་ཁོ་ཞིག་སྐྲ་ད་ལྟ་དེ་ག་རེ་ཀོ་རི་ཡན་འགྲོ་ས་འདུག་ཡང་ཏིས་ཡང་ཆུང་དུ་བཏང་ཡ་ར། ག་རེ་ཁྱོད་ཀོ་རི་ཡན་འགྲོ་འདུག་ལེགས་ད་ཁ་ཤས། ང་ད་ཀོ་རི་ཡན་འགྲོ་འདུག་ལེགས་དེ། ད་ཁོ་དེ་རིང་ར། ཁོ་ཅིག་ཧེར་ཀཊ་བྱེད་ག་འགྲོ་ཡིན་པ། སྐྲ་དེ་ཏིས་ཐུང་དུ་རོ། ཁ་ཅིག་སྐྲ་དཔེ་རིང་པོ་ན་དོ་ཉོ་ཐུང་དང་ཡ། ངས་ད་རིང་པོ་རིང་པོ་ས་ལེན་ད་ར། ཁོ་ཡང་རིང་པོ་ས་ཡི་མེད་ལེ་དོ་ག་དེ་ན། ངས་བསམ་སེ་ར་རོག་སི་ཊར་འགྲོ་ཨེ་འདྲའི་རིང་པོ་ང་འགྲོ་ས་ཆུ་གོ་བསམ་སེ་རོག་པོ་དེ་ན། སྐྲ་རིང་པོ་ས་ཡ་མི་འདུག་ད། ད་ཅི་ནི། སྐྲ་རིང་པོ་ས་ར་མི་དེ་གཞན་པ་གི་མི་དེ་འདྲ་ཨེ་འདྲ་ལ་ཡོད་པ། རྒྱ་མི་རེད་འདུག་ལ་ཡོད་འདུག་ཝེ། ཨོ་ཙི། རྒྱ་མི་ཡོད་ཤི། རྒྱ་མི་ལ་ན་ཤ་ཁ་འོར་གྱི་ཁྱོད་ནག་རིན་པ། ད་ལ་གདོང་པ་དང་ལས་འདུག་ཝེ། ཨོ་ཙི། ང་ཚོ་རོགས་པ་སྤུ་ཞིག་ཡོད་ར། སྤུ་ལ་ཁ་ལ་ཡོད་པ། འདི་ལས་ད། ཅི་ནི་བ་ཅི་ནི་བ་ལས་ད་ཀྱེ། འདི་ལུང་པ་ལ་གོ་ར་ནི་འདི་ནོར་མལ་རེད་མཉམ་པོ། ང་ད་སྤུ་གུ་ཆུང་ཆུང་ལ་སོ། འདི་རང་ལ་གོ་ར། ཁོ་ལ་ད་ང་ཡ། དེ་རིང་ད་ཕུལ་མེག་ཨབ་རེད་ད། Oh my god། མེག་ཨབ་ཞེ་དྲག་ཁྲིམས་མི་འདྲ་གང་ཤེས་འདི་གར་པ་འདུག་ད་འདི་ཌརྐ་ཡོད་ར། འོ་དེ་གི་ཡིན་ན་གང་ཤེས། ད་ང་ཚོ་སྐྲ་གཏུབ་ས་ར་རྣམ་རྒྱལ་ག་གི་སྐྲ་གཏུབ་ས་ཡོད་ན་མེད་ན་གཅིག་མ་ཤེས་མེད་རེད། ད་སྟོན་གོ་གོ་འདུག་གོ་འཇུང་བི་ཡོ་གི་སྐྲ་གཅིག་འདུག་འོ་དེ་གཏུབ་ནི་ད་ཞེ་པོ་ར་ཅིག་ཕོ་གསར་ཆགས་ཡ་ཡིན། ཞག་མེད་ལས་དུ་སྐྲ་རིང་པོ། ད་དེ་ནི་ང་ཚོ་སི་ཊེ་ལིང་གར་ལ་སླེབས་ས། སི་ཊེ་ལིང་གར་ནི་དེ་རྣམ་རྒྱལ་དེ་པེ་རིས་སླེབས་ནི་ཚར་གཉིས་སྐྲ་གཏུབ་ཚར་ར། ད་དེ་རིང་གསུམ་པ་ར། གསུམ་པར་གཉིས་ང་མཉམ་ཐོན། བོད་པ་ག་ཅིག་སྐྲ་བཞར་ཡོད་རེད། ད་ལྟ་སྒོ་ཕྱེ་ཡོད་ན་ག་བཞག་མ་ཟེར་ར། དེ། ཊི་བེཊ་ཀ་ཧྥེ་ལ་ཕྱི་དོ་འདི་རེད། སི་ཊེ་ལིང་གར་ཁོ་རང་ལ་ཡོད་རེད། ད་ཁོ་ནོར་སྐྱོན་ན་འཛུལ་ད་འཛུལ་མ་སོང་ཟེར། འདི་མོ་ད་བོད་པ་ག་ཅིག་རེད་སྐྲ་བཞར་ན། སྐྲ་ཡེ་ཡག་པོ་གཏུབ་ཀྱི་རེད་བུ་ལ་ར། ཨ་ནི་བུ་མོ་ལ་ཡི་སྐྲ་ལ་ཚོན་ཁྲ་འདྲ་མི་འདྲ་ཌི་ཛའིན་འདྲ་མི་འདྲ་བཟོས། ད་དེ་བྲེལ་དེ་རིང་། ཁོ་ར་དེ། དེ་ཁོ་ར་འོར་འགྲོ་སྟེ། དེ་ན་བྲེལ་དེ་རིང་ད། བཀྲ་ཤིས་བདེ་ལེགས། ཞབས་ལེ་ན་དེ་རིང་ད། ད་དེ་བཀྲ་ཤིས་བདེ་ལེགས། འགྲོ་སྐད་ཞི་བའི་ཧ་གོ་ཡོད་འགྲོ་འགྲོ་ཁབ་ཏུ་ར། དེ་པ་ག་ཅི་རེད་ཅི་ར། འདི་སྦྱིན་བདག་ཕོ་གསར་ཚང་མ་ཧི་རོ་བཟོ་ག་དེ་ལས་གོ་ར། ས་ཨིགས་བཀྲ་ཤིས་ཡན་ཆད་ས་རྒྱ་གར་ནས་དེ་བུ་དེ་སླེབས་ར། ངས་སྔས་མ་ལ་ཡིན་ད་ཨིགས་བཀྲ་ཤིས་ལ། ཁྱོད་རྒྱ་གར་ནས་ས་དེ་སྐྲ་གཏུབ་ག་སླེབས་ཡིན་པ་ལན་ད། ཡ་ད་ཁོ་དེ་རེ་ཌི་ཆགས་འདུག་ཤི། ད་གར་ཆས་ར་དགོན་ཆུང་པོ་ཡོད་ནི་གར་ཆས་ར་ཤག་ཏི་ག་པུར་ཆས་ར། ད་དེ་ཁོ་ཡི་ཧེར་ཌྲེ་སར་ཁོ་ར་ཤི་ད། ཧེར་ཌྲེ་སར་མིང་ག་རེ། ཧེར་ཌྲེ་སར་མིང་ཨ་ཏོང་། ཨ་ཏོང་རེད། ད་དེ་ཡས་ས་བ་རེད་ཤི་གེ། མིང་ས་བ་རེད། པེ་རི་སི་སླེབས་ར་མིང་བརྗེ་བོ་རྒྱག་ཤི་གེ་ཨ་ཏོང་ཆ་ཤི། ཁོ་སྐྲ་བཟོས་དེ་ར་ང་སྒུག་བསྡད་རེད་ཤི། ལོ་གསར་སླེབས་པ་ར་འོ་དེ་ཁེ་བཟང་གར་འདུག་ལ་ལོ་གསར་ཊའི་མིང་ལེན་ན་ཁབ་རྩེ་རེད་ད་ཟ་ཡ། ཁབ་རྩེ་ཟ་ཡ་མ་རེད། ད་སྒུག་བསྡད་ཡ། ད་ཁོ་ཕ་གིར་སྐྲ་བཟོས་དེ་ཤི་དེ་མར་ད་ཁོ་དེ། ད་དེ་རིང་ཏིས་ནའོ་འགྲོ་བ་ཆ་ཡིན་ལ་ལུག་ལས་ལ་སྡོད་ཡིན་པ་ད་ལྟ་བསྟན་མེད། ངས་ཞྭ་དང་ཇོ་ཀོ་ཇོ་ཀོ་ལྟ་ཡིན་པ་ཀ་ཊིང་བྱེད་དེ་ད་ལྟ་ག་འདྲ་བྱེད་འདུག་དང་སི་ཊའིལ་ད་ལྟ་འོ་སི་ཊའིལ་ཁོ་གི་སི་ཊའིལ་ད། ད་ལྟ་ཧང་གོ་ཉོ་བ་འགྲོ་གི་རེད། ང་ཧང་གོ་ལམ་སེང་ཉོ་འགྲོ་ཁོ་ཧང་གོ་ག་ཉོ་གི་རེད་ལ་ཆུ་ཚོད་གཅིག་ང་ལས་ཀ་འགྲོ་གི་རེད་ལ་ཉོ་བ་འགྲོ་ཆུ་ཚོད་གཅིག་གཉིས་དེ་ཆེ་བ་ཉོ་བ་གཉིས། ཆུ་ཚོད་གཅིག་ད་གང་གོ་ཁོ་བ་རེད་ཧང་གོ་ག་ངས་ཧང་གོ་ད་ལམ་སེང་ཉོ་ཤེས། ད་ཁོ་པ་སྐྲ་ལས་འགྲོ་གི་རེད་ང་ད་སྐྲ་གཏུབ་ཀྱི་རེད་ཉོ་བ་འགྲོ། ང་ ང་གཉིས་ཤོར་དེ་ར་ཁོ་མགོ་བཀྲུ་ཚེ་ཁ་ར་མགོ་བཀྲུ་ག་འགྲོ་ཚེ་དེ། ཅི་འདྲ་རེ་ཞིག་གི་རྣམ་པ་རེད། That's good. Finally, today, ལེ་ར་ཁེ་བཟང་རེ་ཞིག་དེ་ལའིན་རྒྱག་ཚད་ཐུག་གི་ཞིག་འཚང་ཁ་ལའིན་ཡོད། འཚང་ཁ་འཚང་ཁ་དེ་རྒྱབ་ལའིན་སྒྲིག་གི་ཞིག་དེ། ནམ་མཁའ་ད་ངས་རྫིག་པོ་རུ་ག་རེ་ཡོད་ན་འགྲིག་གི་རེད། རྫིག་རྫིག་རྫིག་ཨེ་ཅིག་ངོ་ཚ་ཆེ་མི་འདུག་གི། ཚར་ད། ཅི་ཟེར། ཨོ་ཡེ་རྫིག་པོ་རུ་ཆ་ཞིག་དེ་འདྲ། ད་ཉོན། ཨ་ཡ་ཐུགས་རྗེ་ལོ་སྐྲ་པ་ཡག་པོ་འདུག་ཞུ་ངོ་ནོ། གཟིགས་མོ་གཟིགས་མི་ལང་བ་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས། ཡ་ཡ། ཚེ་རིང་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ཡ་ཡ་ཐུགས་རྗེ་ལོ། འདི་ད་ལས་ཀ་བྱེད་མཁན་ཡོད་ར། ད་ཁོ་རང་ཚོ་གཉིས་ཆ་ར་ཁ་སང་བྲལ་འདུག་ར། ཨ་ནི་ངའི་བི་ཌིའོ་དེ་མང་ཆེ་ནི་སི་པིཌ་སྒང་ལ་བཟོས་ཡོད་ར། ཁ་ཆེ་འདྲ་ན་ར། ཁོ་སྐྲ་གཏུབ་བསྡད་ར། ང་བི་ཌིའོ་གཏོང་བསྡད་ན་ནི་དཀའ་ལས་རེ་ཞིག་ར་ཡ། ཨ་ནི་དེ། ཊོ་ཊལ་ར་ག་ལ་བར་ད། ལགས་སོ་ལ་ན་འགྲོ་འགྲོ་ཆགས་ཀྱི་ས་ད་ཅི་ད་ད་ལ་ལུ་འགྲོ་ད་ཊི་བེ་ཊན་ཚེ་རིང་གི་ཁྱོག་འགྲོ་ད་ད་ད། ད་ཚིག་ད་ད་ད་ང་ན་ར་ད་ཡ་ང་ཁྱོག་ར་ག་རེ་ཁོ་ཁྱོག་ར་ཞིག་ང་ར་ཞིག་ཁུ་ལ། ད་ཁོ་རྫིག་འགྲོ་འགྲོ་ར་ང་དོ་ཉེ་ད་ད་ང་ཡི་མེག་ཨོ་ཝར་ཅིག་བྱེད་དགོས་ཟེར། ཁོ་མེག་ཨོ་ཝར་དངོས་གནས་ཁོ་ར་ད་མ་ཤི་ནི་དེ་ད་ད་དེ། སྐྲ་བཞར་བྱེད་དོ་ཊི་བེཊ་ཀོ་ཧྥི། འོ་དེ་ང་ཚོ་དེ་པེ་རིས་ཁོ་རང་ནང་ནས་ཡོད། བུ་དང་བུ་མོ་གཉིས་ཆ་ག་ཅིག་སྐྲ་ལ། ཁྱོད་རང་ཚོ་ཧ་གོ་གི་རེད། ད་ངས་པར་ཁ་ཤས་ཅིག་བཞག་འོ་ར། བུ་མོ་དེ་ཚོ་སྐྲ་བཟོ་རྒྱུ་དང་བུ་དེ་ཚོ་སྐྲ་བཟོ་རྒྱུ། ད་དེ་ཚོ་ལ་ང་ལྟ་གི་ཡོད་ཡ། ཨ་ནི་འོ་ཅི་ནི་ང་རང་སྐྲ་ལ་ད་རིསྐ་ལེན་མེད། ང་སྐྲ་དཔེ་སྐྲ་སྐྲ་ཡོད་ར། རྣམ་རྒྱལ་ག་ལ་ངེད་ཀྱི་རིསྐ་ལེན་ཡིན་པ་ལ་ཡ། དང་པོ་དེ་ལ་ཁྱི་ཡིན་ར། རྣམ་རྒྱལ་གྱི་དཔེ་ཡག་པོ་གཏུབ་ར། གཉིས་པ་འགྲོ་ར་ང་ཚོ། ད་དེ་རིང་ང་ཚོ་གསུམ་པ་འགྲོ་ར་རྣམ་རྒྱལ། གསུམ་པ་ར་ད་ཉག་ཡིན། ད་དེ། ད་དཔེ་ཡག་པོ་གཏུབ་ཤིག་རྣམ་རྒྱལ། ཡག་པོ་འདུག་དེ་རིང་ཡག་པོ་འདུག་དེ་རིང་ཡག་པོ་འདུག་ཁ་ཚ་གཉིས་པ་ཡག་པོ་གཏུབ་མི་དེ་འདི་ལ་ཡ། ཁོ་གཏུབ་སྟངས་དེ་དཔེ་ཡག་པོ་གཏུབ་ཀྱི་འདུག་ལ། ཨ་ནི་བུ་དཔེ་ཁ་སང་པོ་དུ་མེད་ར། ང་ཚོ་གར་གོར་མེད་ནི། ད་དཔེ་ཆ་བཞག་ན་ང་ཚོ་ཧྥོང་སེ་ག་ཅིག་སྐྲ་བཞར་ཅིག་ལྟར་འགྲོ་ན། སྐད་རྒྱག་འོ་ར། ཨ་ནི་གཅིག་ནོར་འཁྲུལ་ཤོར་ན་སྐད་ཆ་ལབ་ཡ་ཡོད་མ་ར། ཅག་སིང་པོ་ཆགས་ར། རྩེ་རྒྱག་འོ་ར། བོད་པ་ནང་ཚོ་ཡིན་ན་ང་ཚོ་འདི་འགྲིག་མི་འདུག་འདི་འགྲིག་ཤག་དེ་འདྲས་བཟོས་ཨ། དེ་ནི་བཟོ་ལྟ་འདྲས་བཟོས་ཨ། འདི་ལུག་སི་བཟོས་ཨ་ལབ་ཡ་ཡོད་ར། ང་ལས་དུ་ང་ཕོ་གསར་ཞིག་ཁོ་རྒན་གོག་ཆགས་དེ། ཨ་ནི་ཡེ་སི། ང་རང་ཚོ་བོད་པ་གཅིག་གིས་གཅིག་ལ་སཔོར་ཊི་བྱེད་དགོས་ར་ཡ། བོད་པ་སྐྲ་བཞར་དང་བོད་པ་གི་ཚོང་པ་དང་བོད་པ་གི་ཨེ་འདྲ་ཡོད་རྒྱུ་ཅིག་དང་གང་མང་མང་འདི་འདྲས་ཙམ་ཉོས་པ་བྱས། འདི་འདྲས་ཙམ་ལས་ཀ་འགྲོ་བ་བྱས། གཞན་པ་ལ་མ་འགྲོ་བ་ཏིས་ཉུང་སུ་བཏང་ར། བོད་པ་ལ་མང་སུ་འགྲོ་རོགས་བྱེད་ར། ད་འོ་དེ་འདྲ་བོ་གཉིས་པ་ད། ད་རིང་གི་ཉི་མ་འདི་དང་པོ་འདི་ང་ཚོ་བོད་པ་ཚོང་ཁང་ནས་སི་ཊར་ཊི་བྱིན་པ། ད་གཉིས་པ་ག་བ་འགྲོ་འདུག་ཁྱོད་རང་ཚོ་ལ་སྟོན་དགོས། རྣམ་རྒྱལ། ཡ་རྗེས་ཆོག་པ་ཕྱིན་ལ་ད། ཡ་རྗེས་ཆོག་པ་ཕྱིན། ཨང་གི་ཐོབ་པ་ཡོད་གི་ད། བའི།